སྨན་བཅོས་ཁ་རས་གཅིག་སྤྱོད་མ་རྒྱག་སྟངས། ཁ་རས་གཅིག་སྤྱོད་མར་ཕྱི་ནང་གཉིས་སུ་དབྱེ་ཡོད་ཅིང་། ངོས་སྐྱ་མདོག་ཅན་དེར་བརླན་གཤེར་དེ་ཡི་ནུས་པ་ཡོད་པས་ཁ་ལེན་ཕྱོགས་སུ་བསྟན་དགོས་པ་དང་། མདོག་སྣུམ་པའི་ངོས་དེ་ཕྱི་ལོག་ཏུ་བསྟན་དགོས། རང་ཉིད་ངོ་གདོང་གི་ཆེ་ཆུང་ལ་གཞིགས་ནས་སྟེང་ངོས་ཡོངས་སུ་ཕྱེ་སྟེ་སྣ་ཁུག་དང་མཆུ། མ་ལེ་བཅས་ཡོངས་སུ་བཏུམ་དགོས། དེ་རྗེས་སྣ་ཁུག་གི་གཞོགས་གཉིས་ཡག་པོ་མནན་ཏེ། ཁ་རས་དང་ངོ་གདོང་གཉིས་ཕན་ཚུན་ཡག་པོ་སྦྱར་དགོས། མགོ་དཀྲིས་ཁ་རས་ཀྱི་སྟངས་ནི་ལག་གཅིག་གིས་ཁ་རས་ལེན་པ་དང་། མཛུབ་མོའི་རྩེ་ཁ་རས་ཀྱི་སྣ་ཁུག་ཐུག་སར་བཞག་སྟེ་ཁ་རས་ཀྱི་ཐག་པ་ལག་པའི་གཞོགས་གཉིས་སུ་འཇོག་དགོས་ཀྱི་ཡོད། དེ་རྗེས་ཁ་རས་ཀྱི་སྣ་ཁུག་བཙིར་ཆས་དེ་སྣ་ཁུག་ལ་ཐུག་ནས་ཁ་རས་ཀྱི་མ་ལེ་བཀབ་དགོས། དང་ཐོག་ཁ་རས་ཀྱི་ཐག་པ་སྒང་མ་དེ་མགོར་བཏགས་པ་དང་། དེ་རྗེས་ཐག་པ་འོག་མ་དེ་མཇིང་པར་བསྐོན་ནས་ལག་གཉིས་ཀྱི་གོང་མཛུབ་ཀྱིས་སྣ་ཁུག་གི་གཞོགས་གཉིས་ཀྱི་ཐོག་ཡག་པོ་མནན་ཏེ་སྣ་གདོང་གི་གཟུགས་དབྱིབས་ཆགས་པ་བྱེད་དགོས་ཀྱི་ཡོད།